སྟོང་ཉིད་སྙིང་རྗེ་ཟུང་དུ་འཇུག་པའི་ལམ། ཆེས་ཆེར་གསལ་བྱེད་གངས་ཅན་བསྟན་འགྲོའི་མགོན། ཕྱག་ན་པདྨོ་བསྟན་འཛིན་རྒྱ་མཚོ་ལ། གསོལ་བ་འདེབས་སོ་བཞེད་དོན་ལྷུན་གྲུབ་ཤོག་ཟེར། གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་མཆོད་པར་བརྗོད་པ་སྔོན་དུ་བཏང་ནས། ཨ་ནི་ཁ་སང་མགོན་པོ་གང་ཉིད་ཀྱི་ཐུགས་བརྩེ་བ་ཆེན་པོས་དྲངས་ཏེ། ཨ་ནི་ཕ་གི་ཨ་ཧྥེ་རི་ཁ་དང་བང་ལ་དེ་ཤི་ལ་སོགས་པའི་ཉམ་ཐག་གི་ཆེད་དུ། ཨ་ནི་སྨོན་ལམ་ཚོགས་པའི་ངོས་ནས་ཞལ་འདེབས་དེ་གནང་ཐུབ་ན་ཟེར་བྱས་བྱས། ཨ་ནི་བཀའ་བཟང་སྤྱི་བོའི་རང་ཅག་བསོད་ནམས་བསགས་པའི་བགོ་སྐལ་དུ་སྤྱི་བོའི་རྒྱན་དུ་བསྩལ་གནང་བྱུང་བ་ལ། ཨ་ནི་དགའ་ཞིང་སྤྲོ་བའི་ཐོག་ནས། ཨ་ནི་ང་ཚོ་ལྷ་ལྡན་ཆོ་འཕྲུལ་སྨོན་ལམ་ཆེན་མོ་གི་ཨ་ནི་མཛོད་སྦུག་རང་ནས་ཨ་ནི་ཐོག་མར་50,000་ཀྱི་ས་བོན་གྱི་ཚུལ་དུ་བཞག་ནས། དེའི་ཐོག་ལ་ཡང་ཨ་ནི་དད་ལྡན་སེར་སྐྱ་མི་མང་ཡོངས་ནས་ད་ཅིག་ཞལ་འདེབས་འདུག་སེ་རྒྱ་མཚོ་ཆུ་ཐིགས་ཀྱི་འབྲས་ཚོང་དུ་ཕུལ་མཁན་ཡོངས་རྫོགས་ལོ་ལ་ཡང་གོ་སྐབས་ཅིག་བསྐྲུན་བྱས། ཨ་ནི་ཕ་གི་ལ་ཡང་ང་ཚོ་འདུག་སེ་བཞག་པ་ཡིན། འདི་ཡིན་དུས་ཙང་ག་ཨ་ནི་འདིའི་ཐོག་ལ་ཡང་ཨ་ནི་ད་ལྟ་ང་རང་ཚོ་དགེ་ལུགས་ཀྱི་ཨ་ནི་བསྟན་བདག་ཁྲི་རིན་པོ་ཆེ་དང་ཤར་པ་ཆོས་རྗེ་རིན་པོ་ཆེ། བྱང་རྩེ་ཆོས་རྗེ་རིན་པོ་ཆེ་རྣམ་པ་གསུམ་གྱི་ཐོག་ནས་འབུམ་རེ་གནང་སོང་། ཨ་ནི་ད་ག་ནང་བཞིན་ཨ་ནི་དཔལ་ས་སྐྱ་ཁྲི་འཛིན་གོང་མ་རིན་པོ་ཆེ་མཆོག་ནས་ཨ་ནི་འབུམ་གཅིག་གནང་སོང་། ད་ག་ནང་བཞིན་ས་སྐྱ་སྨོན་ལམ་ཚོགས་པའི་ཐོག་ནས་ཨ་ནི་འབུམ་ལྔ་འདུག་སེ་གནང་སོང་། ཨ་ནི་དེའི་ཐོག་ལ་ཡང་ཨ་ནི་ད་ལྟ་བློ་གསལ་གླིང་མཁན་རིན་པོ་ཆེ་གི་ཐོག་ནས་འདུག་སེ་འབུམ་གཅིག་གནང་སོང་། ཨ་ནི་སེར་བྱེས་མཁས་སྙན་གྲྭ་ཚང་གི་ཐོག་ནས་འབུམ་གཅིག་གནང་སོང་། སེར་སྨད་ཐོས་བསམ་ནོར་གླིང་གྲྭ་ཚང་གི་ཐོག་ནས་འབུམ་གཅིག་གནང་སོང་། ཤར་རྩེ་ཐོས་བསམ་ནོར་གླིང་གྲྭ་ཚང་ནས་འབུམ་གཅིག་གནང་སོང་། བྱང་རྩེ་ཐོས་བསམ་ནོར་གླིང་གྲྭ་ཚང་ནས་འབུམ་གཅིག་གནང་སོང་། འབྲས་སྤུངས་བློ་གསལ་གླིང་གྲྭ་ཚང་ནས་འབུམ་གཅིག་གནང་སོང་། སྒོ་མང་གྲྭ་ཚང་ནས་འབུམ་གཅིག་གནང་སོང་། སྒོ་མང་གྲྭ་ཚང་ནས་འབུམ་གཅིག་གནང་སོང་། བཀྲ་ཤིས་ལྷུན་པོ་ནས་འབུམ་གཉིས་དང་ཨ་ནི་ཁྲི་གཅིག་གནང་སོང་། ཨ་ནི་རྒྱུད་སྟོད་གྲྭ་ཚང་ནས་འབུམ་གཅིག་གནང་སོང་། ར་སྟོད་དགེ་བཤེས་བསོད་ནམས་རྒྱལ་མཚན་མཆོག་ནས་འབུམ་གཅིག་གནང་སོང་། ར་སྟོད་དགེ་བཤེས་བསོད་ནམས་རྒྱལ་མཚན་མཆོག་ནས། ར་སྟོད་དགེ་བཤེས་བསོད་ནམས་རྒྱལ་མཚན་མཆོག་ནས་འབུམ་གཅིག་གནང་སོང་། སེར་བྱེས་མཁན་ཟུར་དབུ་མ་འཇུག་པ་མཆོག་ནས་འབུམ་གཅིག་གནང་སོང་། འབྲས་སྒོ་མང་ཧར་གདོང་གོ་འཕེལ་སྤྲུལ་སྐུ་དང་བློ་བཟང་ཕུན་ཚོགས་མཆོག་ནས་ཨ་ནི་འབུམ་གཅིག་གནང་སོང་། ལ་དྭགས་བྱང་ཐང་ཚེ་དབང་རྡོ་རྗེ་ལགས་ནས་ཨ་ནི་ཁྲི་ལྔ་ཅིག་གནང་སོང་། ཀུན་བཟང་བསྟན་འཛིན་ཁྱིམ་ཚང་ནས་ལྔ་ཁྲི་5000་ཅིག་གནང་སོང་། སེར་བྱེས་ཟས་དཀར་རིན་པོ་ཆེ་མཆོག་ནས་འབུམ་གཅིག་གནང་སོང་། སེར་སྨད་ཚ་བ་འོད་ཟེར་རིན་པོ་ཆེ་མཆོག་ནས་འབུམ་གཅིག་གནང་སོང་། བླ་མ་བཟོད་པ་རིན་པོ་ཆེ་མཆོག་ནས་འབུམ་གཅིག་གནང་སོང་། སེར་བྱེས་ཀ་བམ་མཁན་རིན་པོ་ཆེ་མཆོག་ནས་ཁྲི་ལྔ་ཅིག་གནང་སོང་། ཨ་ནི་དགེ་བཤེས་བློ་བཟང་ཟླ་བ་ལགས་ནས་390,000་ཅིག་གནང་སོང་། ནགས་ཚལ་རིན་པོ་ཆེ། འོ་ད་དེ་ནས་ཨ་རི་བ་གཅིག་ནས་ཌོ་ལར་200་ཅིག་གནང་བཞག་ཨ་ནི་གངས་པ་བདེ་སྐྱིད་ཕུན་ཚོགས་ནས་ཁྲི་གཅིག་གནང་བཞག་ཨ་ནི་ཚེ་རིང་སྒྲོལ་དཀར་ནང་མི་ནས་ཁྲི་གཅིག་གནང་བཞག་ཨ་ནི་འབུར་ཐུག་ཨ་མ་ཚོགས་པ་ནས་ཨ་ནི་ཁྲི་གཅིག་དང་སྟོང་ཕྲག་གཉིས་གནང་བཞག་སེར་བྱེས་གཙང་པ་དགེ་བཤེས་དཔལ་ལྡན་ནས་ཁྲི་གཉིས་འདུག་སེ་གནང་བཞག་འོ་འདི་ཡིན་དུས་ཙང་ག་ད་ང་ཚོ་ཁ་སང་ནས་ཞུས་པ་ཡིན། སྨོན་ལམ་ཚོགས་པའི་ས་བོན་གྱི་ཚུལ་དུ་ད་ལྟ་འབུམ་50་འདུག་བཞག་ཨ་ནི་རྣམ་པ་ཚོས་ད་ཞལ་འདེབས་གནང་མཁན་འདུག་བྱས། འདི་སྒང་ལ་ཡ་ཨ་ནི་ང་ཚོ་སྨོན་ལམ་ཚོགས་པའི་ངོས་ནས་ཡང་བསྐྱར་ཁ་སྐོང་ནས་ཨ་ནི་གང་ལྟར་ཀ་རོ་གཅིག་འདུག་བྱས་རྗེས་ཨ་ནི་ཉམ་ཐག་དེ་ཚོ་ལ་ཡ་ད་རོགས་པ་བྱེད་ཡ་འོ་འདུག་སེ་ཡིན། འདི་ཡིན་དུས་ཙང་ག་ཨ་ནི་འདིའི་ཐོག་ལ་ཡ་ཞལ་འདེབས་ཆུང་ངུ་ཆུང་ངུ་ད་ཅིག་གནང་གི་འདུག་འདི་ཞལ་འདེབས་ས་ཆུང་མ་ཆུང་སྐད་ཆ་མ་རེད། རྒྱ་མཚོ་ཆུ་ཐིགས་ཀྱི་འབྲེལ་བ་ཡིན་དུས་ཇི་སྲིད་རྒྱ་མཚོ་མ་གང་བར་དུ་འདི་ཡིན་དུས་ད་གང་ལྟར་འདི་བྱས་ནས་ཨ་ནི་བདག་གཞན་སྐྱེ་བ་ཐམས་ཅད་ཀྱི་དུས་གསུམ་དུ་བསགས་དང་བསགས་པར་འགྱུར་བའི་རྣམ་དཀར་དགེ་ཚོགས་ཀྱི་ཨ་ནི་ཆུ་ཀླུང་ཆེན་པོ་རྒྱུན་ཆད་མེད་པར་རྟག་ཏུ་འབབ་ཞིང་ཚོགས་གཉིས་ཀྱི་རྒྱ་མཚོ་ཆེན་པོ་གཅིག་ཏུ་འཁྱིལ་བའི་མཐུ་ལ་བརྟེན་ནས་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་ཅིང་ཐུགས་བཞེད་ལྷུན་གྱིས་འགྲུབ་པ་དང་། བོད་གངས་ཅན་ལྗོངས་ཀྱི་ཕོ་བྲང་པོ་ཏཱ་ལའི་གསེར་ཁྲིར་ཞབས་པུར་འཁོད་ནས་གཞིས་བྱེས་མཉམ་འཛོམས་ཀྱི་སྐལ་བཟང་ཉིན་མོ་མྱུར་དུ་འཆར་བའི་བཀྲ་ཤིས་སྨོན་འདུན་ཞུ་བ་དང་ཆབས་ཅིག་ཨ་ནི་ཚང་མ་ལོ་ལ་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ཐུགས་རྗེ་གནང་།